ད་རིང་སྤྱི་ཟླ་2པའི་ཚེས་3ཉིན་མོ་དེ་ལ་ཡ། དེ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་ལོགས་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་རྫོང་ཁག་གི་བློན་ཆེན་ཨེཆ་སི་མ་ཧ་དེ་ཝ་པ་དང་། དེ་ག་ནང་བཞིན་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་གནད་ཡོད་མི་སྣ་ཁག་ཅིག་དང་། སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མིའི་བགྲེས་སོང་རྣམས་ཀྱིས་གཙོས་པའི་ཕྱི་ནང་དད་ལྡན་པ་500བརྒལ་བ་ཞིག་ལ་མཇལ་ཁ་བཀའ་དྲིན་ཆེ་གནང་མཛད་ཡོད་པ་རེད། We met the Holiness Dalai Lama ji and we seek his blessings. ད་རིང་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་གོ་སྐབས་ཐོབ་པར་དགའ་ཚོར་ཆེན་མོ་བྱུང་། མགོན་པོ་གང་ཉིད་སྐུ་ཚེ་བརྟན་ཅིང་བོད་དོན་བདེན་མཐའ་གསལ་ནས་བོད་ལ་རང་དབང་ཐོབ་པའི་སྨོན་འདུན་ཞུས་པ་ཡིན་ཞེས་གསུངས་པ་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དབུས་སའི་གཞུང་ནས་བོད་མི་རྣམས་ལ་གང་ཅིའི་མཐུན་འགྱུར་རྒྱབ་སྐྱོར་གནང་བར་བཀའ་དྲིན་རྗེས་དྲན་གནང་ཡོད་སྐོར་གསུངས་གནང་བ་མ་ཟད། བློན་ཆེན་མཆོག་ནས་དེ་སྔ་༸གོང་ས་མཆོག་ཐེངས་འགའ་ཤས་མཇལ་མྱོང་ཡོད་པ་གསུངས་གནང་བྱུང་། ཡང་རྒྱ་གར་རྒྱལ་ས་ལྡི་ལི་ནང་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་མི་སྣ་ལྔ་ལས་གྲུབ་པའི་སྐུ་ཚབ་ཚོགས་ཆུང་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པའི་ཁོངས་སུ། ཨ་རིའི་ཕྱི་སྲིད་ལྷན་ཁང་གི་ས་གནས་སྨན་པའི་ལས་དོན་གཉེར་མཁན་ལས་བྱེད་རྒན་གྲས་ཟུར་པ། Doctor Rajesh Vyas ལགས་ཀྱིས་གསུངས་དོན་ལ། The experience is the ultimate experience in life one can get. ང་ཚོས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁའི་ཆེད་ཆེད་མངགས་བཅར་བ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ས་སྟེང་འདིའི་ནང་སྐྱེས་བུ་དམ་པ་ཞིག་ཡིན་ཞིང་། གང་ཉིད་མཇལ་བའི་མྱོང་ཚོར་ནི་མི་ཚེའི་ནང་དོན་སྙིང་ཆེ་ཤོས་དེ་ཡིན་པ་དང་། དེ་ནི་ངའི་སྔོན་བསགས་ཀྱི་ལས་ཀྱི་འབྲས་བུ་བཟང་པོ་ཞིག་རེད་བསམ་གྱི་འདུག་ཅེས་གསུངས་གནང་གི་འདུག་ཁོང་རྣམས་ལ་༸གོང་ས་མཆོག་གིས་མཇལ་ཁ་གྲུབ་མཚམས་སུ་ས་གནས་ཀྱི་དགོན་སྡེ་ཁག་ལ་གནས་གཟིགས་གོ་སྒྲིག་གནང་ཡོད་པ་རེད་འདུག་གཞན་ཡང་བཙན་བྱོལ་བོད་མི་རྣམས་ལ་ཤེས་ཡོན་དང་འཕྲོད་བསྟེན། ཉམ་ཐག་སོགས་ཀྱི་ཐད་ལོ་མང་རིང་ནས་མཐུན་འགྱུར་རྒྱབ་སྐྱོར་གནང་མཁན་ཨི་ཊ་ལི་ནང་ཡོད་པའི་བི་མ་ལ་རོགས་ཚོགས་འགན་འཛིན་དེ་བི་ལགས་ནས་ད་རིང་གོང་ས་མཆོག་མཇལ་ཁ་ཞུས་པའི་མྱོང་ཚོར་གསུངས་དོན་ལ། I didn't take this blessing for myself, but this blessing was for all the Tibetans in Tibet. ད་རིང་ངས་གོང་ས་མཆོག་མཇལ་ཁ་ཞུ་ཡས་དེ་ནི་ང་རང་གི་ཆེད་དུ་མ་ཡིན་པར་བོད་ནང་བོད་མི་ཚོའི་ཆེད་དུ་ཡིན་ཞིང་། ངས་མགོན་པོ་གང་ཉིད་མཇལ་ཁ་ཞུ་སྐབས་དགའ་ཚོར་ཆེན་པོའི་མིག་ཆུ་ཤོར་ཏེ་ཚོར་བ་མ་འདྲ་བ་བྱུང་། སྐབས་དེར་ངས་གོང་ས་མཆོག་འཛམ་གླིང་སྤྱི་དང་བོད་མིའི་ཆེད་སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུས་པ་ཡིན་ཞེས་གསུངས་གནང་བྱུང་། ད་རིང་གོང་ས་མཆོག་མཇལ་ཁ་ཞུ་མཁན་ཁོངས་སུ་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མི་དགུང་ལོ་70ནས་79བར་གྱིས་གཙོས་པའི་ཕྱི་ནང་བོད་མི་གྲངས་333ཙམ་ཞིག་འདུག་ལ། བོད་མི་མཇལ་བཅར་བ་ཚོས་གོང་ས་མཆོག་གི་མཇལ་ཁ་ཐོབ་པར་དགའ་ཚོར་ཆེན་མོ་བྱུང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་མཇལ་ཁ་ཞུས་ནས་དགའ་གི་འདུག་རེད་བ། དགུང་ལོ་བགྲེས་རེད་བ། དཔེ་བསམ་པ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཁོང་སྐུ་ཚེ་ལ་བར་ཆད་མ་གཏོང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དོན་དུ་ལ་འདི་འདྲའི་སྐུ་ལས་བསྐྱོན་ནས་ཕེབས་པ་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གཟིགས། བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་དེ་རིང་ང་ཚོ་འདིར་མཇལ་ཁ་གོ་སྐབས་འདི་དཔེ་ཡག་པོ་རག་སོང་། ང་རང་དང་ང་རང་གི་གྲོགས་མོ་མཉམ་དུ་རག་སོང་། ཨ་ནི་ང་རང་སྤུན་ཀྱག་མཉམ་དུ་གོ་སྐབས་འདི་དཔེ་ཡག་པོ་བྱུང་སོང་། ཨ་ནི་ང་རང་དེ་རིང་འདི་སེམས་པ་དཔེ་སྐྱིད་པོ་ངང་ནས་ཨ་ནི་ང་རང་དེ་རིང་སྐྱབས་མགོན་ཆེ་ལ་རྣམ་ཐར་ཅིག་ཕུལ་དགོས་བསམ་སོང་སྟེ། ཨ་ནི་ད་ལྟ་སྐུ་སྲུང་བ་གིས་ཨ་ནི་ཁོ་རང་གི་དགོངས་དག་ཨ་ནི་དུས་ཚོད་ཏོག་ཙམ་ཉུང་དྲགས་ཤག་ལ། ཨ་ནི་ང་རང་ཏོག་ཙམ་ཁ་ལོ་ར་ཏོག་ཙམ་བློ་ཕམ་སོང་། ཡིན་ནའི་གི་ཁ་ལོ་ར་སྐུ་མདུན་མཇལ་དུས་ག་ཡང་ཚང་མ་དྲན་པ་བརྗེད་བྱས་སེམས་པ་དཔེ་སྐྱིད་པོ་བྱུང་སོང་། དངོས་གནས་ཁོ་རང་ད་སྤྱིར་བཏང་ནས་ད་རྣམ་ཐར་ཞིག་བཏང་སོང་ཡོང་མ་ཟིན་ནས་གི་ད་སེམས་པ་ཨེ་འདྲ་སྐྱིད་པོ་བྱུང་སོང་། དེ་རིང་ད་དངོས་གནས་ཁོ་རང་ཨ་ནི་ད་ལྟ་དུས་ཚོད་ཐུང་ཐུང་ཞིག་གུང་སེང་བྱས་ཡོད་ར། འདི་ད་གུང་སེང་འདི་དཔེ་ཁོ་རང་སྐྱིད་པོ་བྱུང་སོང་། ཚགས་ཚུད་པོ་ཡག་པོ་དཔེ་བྱུང་སོང་། ད་སྐྱབས་མགོན་མཇལ་ནས་ང་སྐྱིད་པོ་ཞེ་པོ་སེམས་ལྷོད་པོ་རུ་བྱུང་སོང་། ད་སྨོན་ལམ་ད་ཁོ་རང་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བྲག་ལས་བརྟན་པ། མི་ཚེ་ཆུ་ལས་རིང་བ། ཞལ་རས་གངས་རི་ལས་དཀར་བ། སེམས་ཉི་ཟླ་ལས་འཚེར་བ་ཡོང་བ་ཤོག་སྐུ་ཚེ་ལ་བར་ཆད་མ་ཡོང་ཤོག་ཟེར་སྨོན་ལམ་བརྒྱབ་ཡིན། དེ་མིན་དེ་རིང་མཇལ་བཅར་བའི་ཁོངས་སུ་རྒྱ་གར་བ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དང་། སོག་རིགས་དང་རྒྱ་རིགས། གཞན་ཡང་ཕྱི་རྒྱལ་བ་ཁག་ཅིག་བཅས་ཁྱོན་ཕྱི་ནང་དད་ལྡན་པ་500བརྒལ་བ་ཞིག་ནས་མགོན་པོ་གང་ཉིད་ཀྱི་མཇལ་ཁ་ཞུས་གནང་འདུག་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།